དང་པོ་དེ། ད་ག་རང་ཏག་ཏག་ཚིག་ད་ག་རང་ཡིན་ཟེར་ག་ས། ནོར་བུ་སྒྲོན་མེའི་འོད་དག་ལས། ནོར་བུ་བློ་ཡི་དངོས་བརྒྱུད་པ། ལོག་པའི་ཤེས་པ་ཆད་མི་བཅུག་ཟེར་ན། གཉིས་ཆར་ལོག་ཤེས་ཡིན་པ་མཚུངས་པ་རེད། ཇི་ལྟར་དོན་ཤེས་ལ་ཁྱད་ཡོད་ཟེར་ན། དེའི་རང་མཚན་ཐོབ་མི་ཐོབ་ཁྱད་པར་ཡོད། གང་ཅི་ཁྱད་པར་ཡོད་ཟེར་ན། བློ་སྔ་མ་དེ་ལ་བརྟེན་ནས་དེའི་རང་མཚན་ཐོབ་པ་ཡོད། བློ་ཕྱི་མ་དེ་ལ་བརྟེན་ནས་དེའི་རང་མཚན་ཐོབ་པ་མེད་གསུངས་རེད། དེ་རེད་སོང་། ད་ད་རིང་ང་ཚོ་འདི་ནང་ལབ་དགོས་ཡ་གཅིག་ལ་ག་རེ་ཡོད་རེད་ཟེར་ན། འདི་ནང་ག་རེ་གསུངས་ཡོད་རེད་ཟེར་ན། ནོར་བས་ནོར་བུ་འཛིན་པའི་བློ་ཅིག་ཡོད་རེད་བ། ནོར་བས་ནོར་བུ་འཛིན་པའི་བློ་དེ་ནོར་བུ་ལ་འབྲེལ་གི་མ་རེད་གསུངས་ཡོད་རེད། ནོར་བས་ནོར་བུ་འཛིན་པའི་བློ་ཅིག་ཡོད་རེད་བ། ནོར་བས་ནོར་བུ་འཛིན་པའི་བློ་དེ། ནོར་བུ་ལ་མ་བརྟེན་གསུངས་ཡོད་རེད། ནོར་བུ་ལ་མ་འབྲེལ་གསུངས་ཡོད་རེད། འབྲེལ་བས་ནོར་བུ་འཛིན་པའི་བློ་དེ་ཡང་། འབྲེལ་བ་ལ་མ་བརྟེན་གསུངས་ཡོད་རེད། ད་ནོར་བས་ནོར་བུ་འཛིན་པའི་མངོན་སུམ་གྱིས། མ་རེད། ནོར་བས་ནོར་བུ་འཛིན་པའི། ནོར་བས་འཛིན་པའི། ནོར་བས་འཛིན་པའི་མངོན་སུམ་གྱི་རྗེས་སུ་སྐྱེས་པའི། ནོར་བས་ནོར་བུ་འཛིན་པའི་བློ་དེ། ནོར་བ་ལ་འབྲེལ་བ་ཡིན། འབྲེལ་བས་འཛིན་པའི་མངོན་སུམ་གྱི་རྗེས་སུ་སྐྱེས་པའི། འབྲེལ་བས་ནོར་བུ་འཛིན་པའི་བློ་དེ། ཨ་ནི་འབྲེལ་བ་ལ་བརྟེན་པ་ཡིན་མ་གཏོགས་སྤྱིར་བཏང་ནོར་བས་ནོར་བུ་འཛིན་པའི་བློ་དེ། ནོར་བ་ལ་མ་བརྟེན་ཟེར་འདུག་བ། ད་དེ་མ་བརྟེན་པ་ག་རེ་རེད་ཟེར་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་གསུངས་པ་རེད་ད། འདི་ནང་ཟེར་ན། ག་རེ་ཟ། དགག་བཞིན་པའི་གནས་པ་འཇུག་པའི་སེམས་མོ་དེ། རྣམ་བཤད་ལས། དེ་ལྟར་འབྲེལ་པ་ཞེས་པ་དུ་མ་ཞིག་ནི་ཆོས་མཆོག་གི་བཞེད་པ་ཉིད་འདྲེས་པ་ལྟར་སྣང་ངོ་ཞེས་གསུངས་པ་ལྟར་ཁས་བླངས་པར་བྱའོ། དེ་ཡིན་པ་ལས་ན། ནོར་བས་ནོར་བུ་འཛིན་པའི་བློ་དེ་ཐ་སྙད་དེ་ཐད་དུ་མི་འཐད་ལ། ནོར་བུ་ལ་བརྒྱུད་ནས་འབྲེལ་བ་ཡང་མི་རུང་སྟེ་ནི་ག་ས། ནོར་བུ་ཁེགས་ན་དེ་ཁེགས་མི་དགོས་པའི་ཕྱིར་ཏེ་དགག་བཞིན་པའི་གནས་པ་འཇུག་པའི་ཕྱིར་གསུངས་འདུག་ཨ། ད་ནོར་བས་ནོར་བུ་འཛིན་པའི་བློ་དེ་ནོར་བུ་གི་འབྲས་བུ་མ་ཡིན་ནི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཡ་ད། ཡ་ནོར་བས་ནོར་བུ་འཛིན་པའི་བློ་དེ་ཆོས་ཅན། ནོར་བས་ནོར་བུ་འཛིན་པའི་བློ་ཅིག་ཡོད་རེད་བ། ནོར་བས་ནོར་བུ་འཛིན་པའི་བློ་དེ་ཆོས་ཅན། ནོར་བུ་གི་ནོར་བའི་འབྲས་བུ་མ་ཡིན་པར་ཐལ། ནོར་བས་ནོར་བུ་འཛིན་པའི་བློ་དེ་ནོར་བའི་འབྲས་བུ་མ་ཡིན་ན། ནོར་བས་ནོར་བུ་འཛིན་པའི་བློ་དེ་ནོར་བུའི་འབྲས་བུ་མ་ཡིན་ན། ཨ་ནི་ནོར་བས་ནོར་བུ་འཛིན་པའི་བློ་དེ་ནོར་བའི་འབྲས་བུ་མ་ཡིན་པར་ཐལ་ཟེར་དགོས་རེད། ནོར་བའི་འབྲས་བུ་མ་ཡིན་ན། དཔེར་ན་ང་ཚོ་སྒྲ་རྟག་འཛིན། སྒྲ་རྟག་འཛིན་དེ་ཚོ་གང་ག་སྒྲ་ཡི་འབྲས་བུ་མ་རེད་པས། སྒྲ་རྟག་འཛིན་དེ་སྒྲ་ཡི་འབྲས་བུ་ཡིན་ཟེར་ནས་དཔེ་ཆ་མང་པོ་ནང་ཡོད་རེད། དཔེར་ན་རྗེ་རིན་པོ་ཆེ་གི་མངོན་གསལ་ལེའུ་ཊཱི་ཀ་ཟེར་ཡ་དེ་ཚོ་དང་རྒྱལ་ཚབ་རིན་པོ་ཆེའི་མངོན་གསལ་ལེའུ་ཊཱི་ཀ་དང་། ང་ཚོ་གི་དབུ་མ་དགོངས་པ་རབ་གསལ་ནང་བྱས་པ་ཡིན་ན། ཨ་ནི་ག་ཟེར་དགོས་རེད། ཁྱད་གཞི་དེ་ཉིད་ཀུན་འབྱུང་གཉིས་ཀའི་གཞི་ཡིན་གསུངས་ཡོད། རྒྱུ་ཡིན་གསུངས་རེད། དཔེར་ན། ཀུན་འབྱུང་བདེན་པ་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་གིས་ཀུན་འབྱུང་བདེན་པ་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ། ཀུན་འབྱུང་བདེན་པའི་འབྲས་བུ་ཡིན་གསུངས་པ་རེད། ཀུན་འབྱུང་བདེན་པ་བདག་མེད་རྟོགས་པའི་བློ་ལྟ་བུ་དེ་ཡང་ཀུན་འབྱུང་བདེན་པའི་འབྲས་བུ་ཡིན་ཟེར། ཀུན་འབྱུང་བདེན་པ་བདག་མེད་རྟོགས་པའི་གི་དེ་ནི་རྗེས་དཔག་ཚད་མ་ལྟ་བུ་དེ་ཡང་ཀུན་འབྱུང་བདེན་པའི་འབྲས་བུ་ཡིན་ཟེར། ཀུན་འབྱུང་བདེན་པ་བདག་མེད་འཛིན་པའི་བློ་དེ་ཡང་ཀུན་འབྱུང་བདེན་པའི་འབྲས་བུ་ཡིན་ཟེར། སྡུག་བསྔལ་བདེན་པ་བདག་མེད་འཛིན་པའི་བློ་དེ་ཡང་སྡུག་བསྔལ་བདེན་པའི་འབྲས་བུ་ཡིན་ཟེར། སྡུག་བསྔལ་བདེན་པ་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་ཡང་སྡུག་བསྔལ་བདེན་པའི་འབྲས་བུ་ཡིན་གསུངས་ཡོད་རེད། ཁྱད་གཞི་གཅིག་ཉིད་ཀུན་འབྱུང་གཉིས་ཀའི་གཞི་ཡིན་གསུངས་ཡོད་རེད། དེ་རེད། སྒྲ་རྟག་འཛིན་དེ་ཚོ་གང་སྒྲ་ཡི་འབྲས་བུ་ཆགས་པ་རེད། ད་སྒྲ་རྟག་འཛིན་དེ་ད་གིན་གོང་ལ་གསུངས་ཡག་གི་ནོར་བས་ནོར་བུ་འཛིན་པའི་གི་བློ་དེ་ནོར་བུའི་འབྲས་བུ་མ་ཡིན་ན། ནོར་བུའི་འབྲས་བུ་མ་ཡིན་ན་ནོར་བའི་འབྲས་བུ་མ་ཡིན་གྱི་ཆགས་འགྲོ་གི་རེད་བ། དེ་ནོར་བའི་འབྲས་བུ་མ་ཡིན་པ་ཡིན་ན། དཔེར་ན་ང་ཚོ། དཔེར་ན་གོ་རི་སྔོན་པོ་ནང་གི་མངོན་ཤེས་ཟེར་ཡག་འདྲ་བོ་དེ་ཚོ་གོ་རིའི་འབྲས་བུ་ཡིན་གྱི་རེད་ད། རེད་བ། གོ་རི་སྔོན་པོ་ནང་གི་མངོན་ཤེས་ཟེར་ཡག་དེ་ཚོ་གོ་རི་སྔོན་པོ་འཛིན་པའི་བློ་དང་གོ་རི་སྔོན་པོ་ནང་གི་མངོན་ཤེས་ཟེར་ཡག་དེ་ཚོ་གོ་རི་སྔོན་པོ་གི་གོ་རི་གི་འབྲས་བུ་ཡིན་གྱི་རེད། ཁོ་གོ་རི་ཡོད་ས་གཅིག་གི་གཞི་གཅིག་ལ་བརྟེན་ནས་གོ་རི་སྔོན་པོ་ནང་གི་མངོན་ཤེས་སྐྱེ་དགོས་ཀྱི་མ་གཏོགས་ཨ་ནི་གོ་རི་མེད་ས་གི་ཨ་ནི་བར་སྣང་སྟོང་པ་ལ་གོ་རི་སྔོན་པོ་ནང་གི་མངོན་ཤེས་སྐྱེ་ཡག་མི་འདུག་བ། ཡོད་རེད་པས། གོ་རི་སྔོན་པོ་ནང་གི་མངོན་ཤེས་སྐྱེ་བ་ལ་ཕར་ཕྱོགས་གོ་རི་ལ་འཇོག་དགོས་ཀྱི་རེད་ད། དེ་ནི་དེ་སྔོན་པོ་རེད་ཤག་དྲན་དགོས་ཀྱི་རེད་མ་གཏོགས་ཨ་ནི་གོ་རི་ཆེ་ནི་མེད་ས་གི་ཡ་ཨ་ནི་རྒྱང་མཐོང་དང་འདྲ་ལ་གོ་རི་སྔོན་པོ་ནང་གི་མངོན་ཤེས་སྐྱེ་ཡག་ཡོད། ད་ལྟ་ལྷོ་ཕྱོགས་མོན་གྷོ་ཅིག་ལ་གོ་རི་སྔོན་པོ་ནང་གི་མངོན་ཤེས་ཅིག་སྐྱེ་རྒྱུ་ཡོད་ཀྱི་མ་རེད། གོ་རི་ཁོ་རང་མཐོང་ཡ་མེད་པ། གལ་སྲིད་གོ་རི་འདྲ་ཞིག་ཁྱེར་ཡོང་ནས་འདི་པ་གཡས་གཡོན་ལ་ཡོད་མཁན་གྱི་རྒྱ་གར་དེ་ཚོ་ལ་མིག་བསྟན་པ་ཡིན་ན་ག་རེ་དྲན་གྱི་ཡོད་ཁོ་ཚོ། ཚྭ་འདྲ་བོ་ཅིག་དང་ཅི་ནི་འདྲ་བོ་ཅིག་རེད་དྲན་གྱི་ཡོད་ཀྱི་རེད་ད། དངོས་གནས་དྲན་གྱི་ཡོད་ཀྱི་རེད་ཡ། ཁོ་ཚོ་གོ་རི་ཟེར་གྱི་འདི་རྩ་ནས་མཐོང་མྱོང་ཡོད་མ་རེད་ཡ་ད། དེ་ཡིན་ཙང་། བྱས་ཙང་ཁོ་ཕ་གི་ཏན་ཏན་རེད། ད་ཁོ་གོ་རི་ཡོད་ས་ཅིག་སྐྱེ་དགོས་རེད། ད་འདི་ག་རེ་ཟེར་གི་རེད། དེ་དགག་བཞིན་པའི་གནས་པ་འཇུག་ཟེར་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ད་སྒྲ་རྟག་འཛིན་དེ་ནི་སྒྲ་ཡི་འབྲས་བུ་མ་ཡིན་པ་ཡིན་ན་སྒྲ་མི་རྟག་པ་རྟོགས་པའི་བློ་དེ་སྒྲ་ཡི་འབྲས་བུ་མ་ཡིན་ཆགས་དགོས་ཀྱི་པ་རེད་བ། སྒྲ་མི་རྟག་པ་རྟོགས་པའི་བློ་དེ་སྒྲ་ཡི་འབྲས་བུ་ཡིན་ཟེར་འདུག་བ། ད་གིན་གོང་གསུངས་ཡོད་དུས་ཙ་ནི་རྗེས་སུ་དཔག་པར་བྱ་བའི་ཤེས་པ་འདི་ཉིད་ནི་དངོས་ལས་མ་སྐྱེས་པའི་ཕྱིར། དེ་སྣང་བ་ཉིད་མ་ཡིན་ཡང་དེ་ལས་སྐྱེས་པའི་ཕྱིར། དེ་ནི་འཁྲུལ་པ་མེད་པ་དག་ཡིན་ཏེ་ཚད་མ་ཡིན་ཏེ་མངོན་སུམ་བཞིན་ནོ་གསུངས་པ་རེད། དཔེ་དེ་དེ་ག་སོགས་རེད། དཔེར་ན་ཟེར་ནོར་བུ་གཟུགས་ཡང་མར་མེའི་འོད་ལས་ནོར་བུ་ཐོབ་པ་མིན་པ་བཞིན་ནོ། ད་དེ་ཡིན་གྱི་འདྲི་ས་རེད་པས། ངས་ཡང་ད་ཡིན་རྒྱུ་བཤད་དགོས་གལ་ལྷག་མ་སོང་ཨ། ལྷག་མེད་ན། ང་ཚོ་དེ་རིང་དེ་ག་ཟིག་བཞག་བཞག་འགྲིག་གི་ཤི་ད།